ཁམས་བཟང་། བཀྲ་ཤིས་བདེ་ལེགས། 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 ཁམས་བཟང་། ད་དེ་རིང་ནི་ངས་ཆུ་ཚོད་8པ་ནས་བྱས་ཐད་གཏོང་འདི་ཡོང་ངེས་བྱས་ཡིན་པ། ད་ཏོག་ཙམ་ཅིག་ཁ་པར་དེ་ཁོ་སྒྲིག་སྟངས་འདི་ཏག་ཏག་ཅིག་མི་བདེ་བ་བྱས་ནས་ཨ་ནི་བཅར་ཐུབ་མ་སོང་། ད་ད་ལྟ་རྣམ་པ་ཚོ་ཕེབས་བསྡད་ཤག་ངའི་སྐད་གོ་གི་འདུག་ནོ་སྐུ་མཁྱེན་མཐེ་བོ་ཅིག་བཏང་རོགས་བྱེད་དང་། སྐད་ལེགས་འདུག་གས། སྒྲ་ལེགས་འདུག་གས་སྒྲ། ཨོ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། སྒྲ་ལེགས་འདུག་ས། བཀའ་དྲིན་ཆེ། ད་དེ་རིང་ནི་ང་མ་ཐོན་ཡས་གཙོ་བོ་དེ་ད་ང་ཚོ་ཨོ་སི་ཁྲུ་ལི་ཡ། རྒྱ་བལ་འབྲུག་གསུམ་ཕུད་པའི་ཨོ་སི་ཁྲུ་ལི་ཡ་ཨེ་ཤི་ཡ་གི་ཨ་ནི་ཁུལ་གྱི་སྤྱི་འཐུས་འོས་མི་ནང་ལ་ད་ལོ་ལངས་ནས། ད་ང་དངོས་གཞིའི་ནང་ལ་ཚུད་ནས། ཨ་ནི་དངོས་གཞིའི་ནང་ལ་ཚུད་ཤག་ཨ་ནི་ད་དངོས་གཞིའི་ནང་ལ་ཚུད་ཡས་དེ་གཙོ་བོ་དེ་མི་མང་གི་རྒྱབ་སྐྱོར་ཤུགས་ཆེན་པོ་གནང་བའི་རྐྱེན་གྱིས་ཨ་ནི་ང་དངོས་གཞི་ལ་ཚུད་པ་རེད། ད་དངོས་གཞི་ལ་ཚུད་པ་ཚུད་དུས་ལ་ཨ་ནི་ང་ལམ་ཁ་ད་ལམ་ཉེ་བོ་ཅིག་ཆགས་ཡོང་དུས་ལ་ཨ་ནི་ང་དེ་རིང་ཐད་གཏོང་དེ་ཡོང་བྱས་ནས་ཨ་ནི་ངས་མི་མང་ལ་ད་དངོས་གནས་དྲང་གནས་ཀྱི་ངས་ད་ལྟ་འོས་མ་ལངས་གོང་ནས་བཤད་པ་ཡིན། ད་ལྟའི་བཤད་ཡས་དེ་གཙོ་ཆེ་ཤོས་དེ་ངས་རང་བཙན་གྱི་ཅིག་རང་བཙན་འཐབ་རྩོད་བྱེད་འདི་རྒྱུན་འཁྱོངས་པ་བྱེད་ཅིག་དང་ང་ཚོའི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་ངེས་པར་དུ་རང་བཙན་ཅིག་དགོས་ཀྱི་ཡོད་པའི་གི་ཆེད་དུ་དཀའ་ལས་རྒྱག་ཡས་འདི་ཨང་དང་པོ་ཡིན། གཉིས་པ་དེ་ད་ང་ཚོའི་བཙན་བྱོལ་ནང་ལོགས་ལ་གཅིག་སྒྲིལ་གཅིག་སྒྲིལ་གཅིག་སྒྲིལ་མི་འདུག་གཅིག་སྒྲིལ་མི་འདུག་ཟེར་འདི་གཙོ་བོའི་གི་གནད་དོན་འདི་མི་མང་གིས་ཁྱོན་ནས་མ་ཤེས་པ་བྱས། མི་མང་ཚང་མས་གཅིག་སྒྲིལ་དགོས་ཡོད། དཔེར་ན་ད་སྲིད་སྐྱོང་ཡིན་པ་ཡིན་ནའི་དཔེ་གཅིག་སྒྲིལ་དགོས་ཡོད། སྲིད་སྐྱོང་ཁོ་རང་གི་ལྟ་སྟངས་རྦད་དེ་སོ་སོའི་གི་འོས་དང་སོ་སོའི་གི་ད་ཅིག་ཐོབ་གོ་ས་རང་གི་ཆེད་དུ་དཀའ་ལས་རྒྱོབ། མི་མང་ནང་ག་རེ་གསུང་དགོས་ཀྱི་ཡོད་ན་ད་ག་རང་མི་མང་པའི་རྒྱུས་མངའ་ལོན་བྱས་ནས་ཨ་ནི་མི་མང་རྒྱུས་མངའ་ལོན་བྱས་ནས་ད་དེ་འགྲོ་བསྡད་ཀྱི་ཡོད་རེད། ཡིན་ནས་གཅིག་སྒྲིལ་དགོས། དངོས་གནས་ཀྱི་གཅིག་སྒྲིལ་ཅིག་དགོས་ཡོད་པ་ཡིན་ན་སྲིད་སྐྱོང་གི་དྲང་པོ་དྲང་གཞག་འདྲ་མཉམ་ཁ་ནས་བཤད་པ་དང་ལག་ལེན་དངོས་སུ་མཐུན་པ་ཅིག་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ང་ཚོ་གཅིག་སྒྲིལ་མ་ཡོང་བ་ཟེར་དེ་ཡོང་མི་སྲིད་པ་ཅིག་རེད། ད་ང་ཚོ་ད་ངས་ད་ལྟ་ང་སྤྱི་འཐུས་ལ་ཡར་ལ་སླེབས་ནས་ཨང་དང་པོ་དེ་ངས་ང་ཚོ་ཨོ་སི་ཁྲུ་ལི་ཡ་གཙོ་བོ་བྱས་པའི་གི་ད་ར་ཤི་ཡ། ནིའུ་ཛི་ལན། ཐེ་ཝན། ཨ་ནི་ཀོ་རི་ཡ། ཇ་པན། འདི་ཚོ་ཚང་མ་ང་ཚོ་ཨོ་སི་ཁྲུ་ལི་ཡ་གི་ཁོངས་གཏོགས་སོང་ཙང་། འདི་ཚོ་ཚང་མ་ལ་ངས་ངེས་པར་དུ་རེད་འགྲོ་ཐུབ་པ་བྱས་ནས་ང་ཚོ་དབུས་བོད་མིའི་སྒྲིག་འཛུགས་དང་ང་ཚོའི་འདིའི་ནང་ལ་བཞུགས་པའི་གི་མང་ཚོགས་བར་ཧེ་བག་ག་ཚོད་ཚོད་ཅིག་ཡོད་མེད་དང་རྒྱང་ཐག་ག་ཚོད་ཚོད་ཅིག་ཡོད་མེད་དེ་ངས་ངེས་པར་དུ་རྒྱང་ཐག་དེ་ཐུང་ཙམ་བཏང་བྱས་ནས་ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ལ་ཨ་ནི་བློ་ཁ་ཕྱོགས་ཡས་ཅིག་དང་བློ་ཉེ་དུ་འགྲོ་ཡས། ད་དེའི་ཁྱབ་ཁོངས་ལ་ཡོད་པའི་གི་མི་ག་ཚོད་ཡོད་མེད་གྲངས་བཤེར་བྱས་པ་ཅིག་ངེས་པར་དུ་ཤེས་པ་བྱེད་ཐུབ་པ་བྱེད་ཅིག་དེ་ཡིན། གཉིས་པ་དེ་ད་ང་ཨོ་སི་ཁྲུ་ལི་ཡ་ལ་ད་གཙོ་བོ་ང་ཚོའི་གི་ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་གི་ད་ཚོགས་པ་ཁག་བརྒྱད་ཙམ་ཅིག་ཡོད་རེད། ཚོགས་པ་ཁག་བརྒྱད་ཙམ་དེ་ཚོ་ཚང་མ་ལ་ད་ངེས་པར་དུ་མི་སྣ་རུག་རུག་བྱེད་ཡས་ཀྱི་ཚོགས་ཁང་ད་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཚོའི་གི་མཐུན་རྐྱེན་གྱི་ཐོག་ལ་དབུས་བོད་ཅིག་ཨོ་སི་ཁྲུ་ལི་ཡ་གཞུང་དང་འབྲེལ་བ་ཞུ་དགོས་ཀྱི་ཡོད་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་བསྟུན་བྱས་ནས་ཨ་ནི་དེ་ཚོ་ལ་དཔལ་འབྱོར་རག་ཐབས་བྱས་ས་ཁང་ཉོ་ཡས་ཀྱི་ཐབས་ཤེས་དེ་འདྲ་ག་རེ་ཡོད་ན་དེའི་ཐོག་ལ་འབད་བརྩོན་ངེས་པར་དུ་བྱེད་ཡས་ཡིན། དེ་ངས་ཀྱི་ ད་སྔོན་འགྲོའི་ཆ་རྐྱེན་འདྲ་ཞིག་ཡིན། ད་ཡིན་ད་ལྟ་ང་དངོས་སུ་འོས་བླུག་མཁན་གྱི་མི་མང་དེ་གས་གང་གས་ཀྱི་ཕུགས་འདུན་དེ་ག་རེ་ཟེར་ན་བོད་རང་བཙན་ཟེར་དེ། བོད་རང་བཙན་ཟེར་གྱི་ང་ཚོའི་བཙན་བྱོལ་གྱི་སྒྲིག་འཛུགས་འདི་གི་ནང་ལ་ལམ་ལུགས་དེ་འདྲས་ཅིག་མ་སླེབས་བར་དུ་ང་ཚོ་ལ་ལོ་ཕལ་ཆེར་ཡུལ་གྱར་ལ་ལོ་500 600་དེ་ནས་ཅིག་ཡུལ་གྱར་ལ་སྐྱེས་པ་དེ་ཚོ་ཡུལ་གྱར་ལ་གྲོངས་བྱས་མ་གཏོགས་ང་ཚོ་བོད་ནང་ལ་ལོག་ཡས་ཧ་ལམ་ཡོང་གི་མ་རེད་བསམ་གྱི་འདུག་ད་ལྟའི་གི་ཆ་ལ་ད་ང་ཚོ་ཨོ་སི་ཁྲུ་ལི་ཡ་ཡིན་ནའི་རེད། ཨ་ནི་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་བཞུགས་མཁན་བོད་པ་མང་པོ་ཅིག་བོད་ནང་ལ་གཉེན་འཕྲད་འགྲོ་ཡས་ཅིག་ཡོད་རེད། དེ་ཚོ་ཧ་ལས་པའི་གི་དགོས་མཁོ་ཆེན་པོ་རེད་བསམ་གྱི་འདུག་བོད་ནང་གི་བོད་མི་དང་བཙན་བྱོལ་གཉིས་བར་ཐག་རིང་པོ་མ་ཆགས་བྱས་ཏེ་ངེས་པར་དུ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཚོའི་གི་སྲིད་བྱུས་ཐོག་ལ་ཡིན་པ་ཡིན་ནའི་ངས་དྲང་པོ་དྲང་བཞག་གི་དོ་སྣང་ཅིག་སྤྲད་ཀྱི་ཡིན། ད་ང་ཚོས་ད་ལྟ་བཙན་བྱོལ་གྱི་སྤྱི་ཚོགས་འདི་གའི་ནང་ལོགས་ལ་གཙོ་ཆེ་ཤོས་དེ་ང་ཚོའི་ཁ་ནས་བཤད་ཡས་ཅིག་དང་ལག་ལེན་ནང་ལ་ཁག་གཉིས་འགྲོ་གི་ཡོད་རེད། ག་རེ་ཟེར་ན་ཁ་ནས་ང་ཚོས་ག་རེ་བཤད་གི་ཡོད་རེད་ཟེར་ན། བོད་ནང་གི་བོད་མིའི་གི་སྐུ་ཚབ་ཡིན། ཡིན་པ་ཡིན་ནའི། བོད་མིའི་གི་བདེན་དོན་འཐབ་རྩོད་ཀྱི་བོད་མིའི་གི་དཀའ་རྙོག་སེལ་ཡས་ཀྱི་ཆེད་དུ་སྒྲིག་འཛུགས་ཡིན་ཟེར་གི་ཡོད་རེད། ཡིན་པ་ཡིན་ནའི་སྒྲིག་འཛུགས་འདི་གའི་གི་ལྟ་བ་ལངས་ཕྱོགས་ཡིན་ནའི་རེད། རྦད་དེ་ང་ཚོ་བཙན་བྱོལ་ལ་ཡོད་པ་གི་མི་རྒན་གོག་ཁ་ཤས་ཅིག་གི་ཅིག་འཚོ་བ་སྲུང་སྐྱོབ་བྱེད་ཡས་འགྲོ་ཅིག་ད་ལྟ་དེ་འདྲས་ལ་འགྱུར་འགྲོ་གི་ཡོད་རེད། ད་དེ་ག་རེ་ཟེར་ན་ང་ཚོ་ལ་ལམ་ལུགས་འདི་ཡང་དག་པ་ཁྱོན་ནས་མེད་པ། ང་ཚོ་ལ་ལྟ་གྲུབ་གང་ཡང་མེད་པའི་གི་རྐྱེན་གྱིས་ཆགས་བསྡད་པ་འདི་ངས་ངེས་པར་དུ་དེ་ཚོ་མི་མང་མཉམ་དུ་ཤེས་པ་བྱས་བཅུག་མི་མང་ལ་གོ་རྟོགས་སླེབས་བཅུག་དེ་བྱེད་ཡ་ངས་ངེས་པར་དུ་གལ་ཆེ་ཤོས་ཅིག་ལ་མཐོང་གི་ཡོད། ད་སྤྱིར་བཏང་གི་ང་འདུག་ཟེར་ནས་ཧོབ་ཁ་ལངས་དུས་ལ་མི་མང་པོ་ཅིག་གིས་ང་ཨང་གཉིས་པ་སླེབས་དུས་ལ་དཔེ་ཡ་མཚན་ཚད་དང་ཧ་ལས་ལས་བྱེད་མཁན་དེ་འདྲ་མང་པོ་ཅིག་བྱུང་ཤག་དེ་ཚོ་དངོས་གནས་བྱས་ན་ཧ་ལས་ལས་དང་ཧོན་ཐོར་ཐོར་བྱེད་དགོས་ཡས་གང་ཡང་ཡོད་མ་རེད། ག་རེ་ཟེར་ན་ངས་གཙོ་བོ་གཅིག་དེ་རང་བཙན་ཤུགས་ཆེན་པོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད། དེ་ག་རེ་ཟེར་ན་ང་མི་ཐོག་ནས་ཕ་ཐོག་བུ་ཐོག་ནས་ང་ལ་རྩིས་སྤྲད་བཞག་པའི་གི་འགན་འཁྲི་ཅིག་ཆགས་བསྡད་ཀྱི་ཡོད་རེད། ངའི་ཕ་མེས་ཡང་མེས་དུས་ཀྱི་ཕུགས་བསམ་ཅིག་འདི་རེད། ག་རེ་ཟེར་བ་ཡིན་ན་བོད་ཀྱི་རང་བཙན་ཟེར་དེ། བོད་རང་བཙན་ཟེར་དེ་ག་འདྲས་ཅིག་གི་བྱས་ནས་ངའི་ཕ་མེས་ཡང་མེས་དུས་རེད་ཟེར་ན། ངའི་སྤོ་བོ། ང་ད་ཐག་རིང་པོ་འགྲོ་མི་དགོས་བྱས། ངའི་སྤོ་བོའི་ལོ་རྒྱུས་ནས། ངའི་སྤོ་བོ་མགོན་པོ་ལགས། མགོན་པོ་ལགས་ཟེར་འདི་ཡེ་ཤེས་ཚང་གི་གཡོག་པོ་རེད། ད་ལྟ་ང་རང་ཚོ་ཡེ་ཤེས་སྐུ་ཕྲེང་14་པ་དེའི་གོང་མ་གི་ངའི་གི་སྤོ་བོ་དེ་ཚོ་ཚང་མ་ཁྲལ་དེ་སྡེ་པ་གཞུང་ལ་བསྐྱོར་ཡོད་རེད། ད་དཔེར་ན་རྒྱ་མིས་དེང་སང་བཤད་མི་འདུག་གས། མངའ་བདག་ཆེན་པོ་གསུམ་ཟེར་ཅིག་བཤད་གི་ཡོད་རེད། རྒྱ་མིས་དེ་འདྲས་ཅིག་བཤད་གི་ཡོད་རེད། དེ་ང་ཚོ་ཡིན་ན་སྤོབས་པ་ཡོད་རེད། ཁྲལ་རྒྱོབ་བྱས། ང་ཚོ་གི་ཁྲལ་དེ་གཞུང་ང་ཚོའི་སྔོན་མ་ཁྲལ་མིང་ལ། གཞུང་སྒེར་ཆོས་གསུམ། གཞུང་སྒེར་ཆོས་གསུམ་ལ་ང་ཚོས་ཁྲལ་རྒྱག་ཡོང་ཡོང་གི། ཁྲལ་པའི་གི་མི་རྒྱུད་ཅིག་ང་ཚོ་དགའ་ལྡན་ཕོ་བྲང་ཕུད་པའི་གི་ཁྲལ་ག་ཡང་ནམ་ཡང་གྱོ་ཡོད་མ་རེད། རྒྱ་ནག་ལ་གྱོ་ཡོད་མ་རེད་ལ། རྒྱ་བལ་འབྲུག་རྒྱ་གར་ལ་གྱོ་མྱོང་ཡོད་མ་རེད། འབྲུག་ལ་རྒྱག་མྱོང་ཡོད་མ་རེད། གོར་ཁ་ལ་རྒྱག་མྱོང་ཡོད་མ་རེད། དཔེར་ན་ང་ཚོ་བོད་ནང་ལ་རིགས་གཅིག་གོར་ཁ་ལ་ཁྲལ་རྒྱག་པ་དེ་འདྲ་གང་འཚམ་དེ་འདྲ་བྱུང་ཡོད་རེད་དེ། ཡིན་ནའི་ངའི་ལུང་པ་དེ་གཙང་པ་གཙང་རྐྱང་བོད་གཞུང་སྡེ་པ་གཞུང་ལ་ཁྲལ་རྒྱོབ་བྱས་ཡོང་མཁན་གྱི་མི་རྒྱུད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ད་ངའི་གི་པ་ཕའི་དུས་ལ་ཅིག་གི་བོད་མི་རིགས་ཀྱི་ཞབས་ཕྱི་ཞུ་ཡས་དང་དེ་འདྲས་གང་ཡང་མེད་ནས། ང་ཚོ་བོད་ས་མ་ཤོར་གོང་ནས་ཟེར་མཁན་ཅིག་བཤད་ནས་བསྡད་མཁན་ཅིག་རེད། ད་ཡིན་ནའི་ངའི་དུས་ལ་འཐབ་རྩོད་བྱས་ཡིན། བཙོན་ཁང་ནང་ལ་ཚུད་ཡིན། བཙོན་ཁང་ནང་རྒྱུན་རིང་པོ་ད་མ་རེད་དེ། ཟླ་བ་3་ཙམ་བཙོན་ཁང་ནང་བསྡད་ཡིན། རྒྱ་མིའི་ཉེས་རྡུང་བཟས་ཡིན། རྒྱ་གར་ལ་སླེབས་ནས་དཀའ་ལས་སྐྱོ་ཡིན། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་93་ཚོགས་པ་དེ་ཚོ་ལ་ལོ་ཆོས་ཞུགས་རྒྱུན་ལས་དང་དབུས་རྒྱུན་ལས་བསྡོམས་ནས་ལོ་6་ཙམ་བྱས་ཡིན། དཀའ་ལས་སྐྱོ་ཡིན། དེ་ཙམ་མ་ཚད། གསར་འགྱུར་སྐྱིད་སྡུག་ཚོགས་པའི་གི་ཚོགས་གཞོན་གྱི་ལས་གནས་བྱས་ནས་དཀའ་ལས་སྐྱོ་ཡིན། སྐད་ཡིག་ཞབས་ཞུ་ཁང་གི་ཚོགས་གཞོན་གྱི་ལས་གནས་བྱས་ནས་དཀའ་ལས་སྐྱོ་ཡིན། ད་ ད་ལྟ་ཨོ་སི་ཁྲུ་ལི་ཡ་སླེབས་ནས་སོ་སོའི་གི་འཚོ་བའི་ཆེད་དུ་དཀའ་ལས་རྒྱག་ཡིན། ནང་མི་ཧྲ་ཏག་ཏག་ནང་མི་གི་འཚོ་བ་ཡིན་ནས་ད་ད་ལྟ་ང་རང་ལ་དཀའ་ངལ་གང་ཡང་མེད་བྱས་ནས། ད་དངོས་སུ་ང་རང་ཐོན་བྱས་ནས་ནང་མི་ཁོ་རང་ཚོ་སོ་སོ་སོའི་གི་ལས་གནས་ཡོད་རེད། སོ་སོ་ཁང་པ་ཡོད་རེད། ཨ་ནི་སོ་སོའི་གི་ཡར་མར་འགྲོ་ཡ་ལ་མོ་ཊ་ཡིན་ནས་ཉོས་བཞག་ཡོད་རེད། དེ་འདྲས་སོང་ཙང་ང་ལ་དཀའ་ངལ་གཞན་པ་གང་ཡང་མེད་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་གི་སྤྱི་འཐུས་གྲོས་ཚོགས་ནང་ལ་འགྲོ་ནས་གྲོས་ཚོགས་ནང་ལ་མི་མང་གིས་ང་ལ་འགན་འཁྲི་དེ་བཀལ་བ་ཡིན་ན་ངས་ཏན་ཏན་འགན་འཁྲི་འཁྱེར་གྱི་ཡིན། ནས་ངའི་འགན་འཁྲི་དེ་ད་ལྟ་བཤད་པ་ནང་བཞིན་གྱི་དྲང་པོ་དྲང་བཞག་ཅིག་མ་གཏོགས་སུ་གཅིག་གིས་ལག་པ་བརྐྱང་གི་འདུག་སུ་གཅིག་མཉམ་དུ་ལག་པ་བརྐྱང་གི་ལ་འགྲོ་གི་མེད། མི་སུ་གཅིག་གིས་སྐད་ཆ་བཤད་ནས་དེ་ལ་ངས་མ་ཡིན། ང་རང་རང་གི་རྣམ་དཔྱོད་བེད་སྤྱོད་བྱས། རྣམ་པ་ཚོ་ང་ལ་འོས་བླུག་མཁན་གྱི་བསྐུར་བའི་གི་འགན་འཁྲི་དེ་དཔེ་དྲང་པོ་དྲང་བཞག་གི་སུ་འདྲ་གཅིག་གི་རྒྱབ་ལ་འགྲོ་གི་མེད། ང་ད་ལྟ་བར་དུ་ད་ག་རང་ད་ལྟ་བར་དུ་དྲ་རྒྱའི་ནང་ལ་སྐད་ཆ་གང་བཤད་པ་དེ་འགན་འཁྲི་ཡོད་པ། སོ་སོ་རང་ཉིད་ཀྱི་འགན་ཡོད་པའི་ཐོག་ནས་སྐད་ཆ་བཤད་ནས་འགྲོ་རྒྱུ་གཅིག་ཡིན། ད་ད་ལྟའི་གི་ཆ་ལ་རེད། ང་དང་ད་ང་གཉིས་ད་ང་དང་ང་ལ་ད་འོས་མང་ཤོས་རག་མཁན་སྐལ་བཟང་ཚེ་རིང་ལགས་རེད། སྐལ་བཟང་ཚེ་རིང་ལགས་ཁོ་རང་འདྲ་ཅིག་ཡིན་པ་ཡིན་ན་ད་ཁོ་རང་གིས་ཉེ་ཆར་བཤད་པ་ནང་བཞིན་རེད། བོད་མིའི་སྒྲིག་འཛུགས་བཙན་བྱོལ་ནང་ལོགས་ལ་འཚར་ལོངས་བྱུང་། བཙན་བྱོལ་ནང་ལོགས་ལ་གང་ཡོད་པ་དེ་ཤེས་པ་ཙམ་ཅིག་རེད། ཨ་ནི་བཙན་བྱོལ་ནང་ལ་ག་རེ་ཕྱིན་ན་ད་ག་ཙམ་ཅིག་རེད། ད་ང་དེ་ང་གཉིས་གཉིས་ཆ་མ་འདྲ་བའི་ཆ་དེ་ག་རེ་ཡོད་རེད་ཟེར་ན། ང་བོད་ནང་སྐྱེས་པ་རེད། བོད་ནང་ལ་འཐབ་རྩོད་ཀྱི་ཁྲོད་ལ་འཚར་ལོངས་བྱུང་རྒྱུ་རེད། ཁོ་རང་ཡིན་ན་ད་ཐོབ་ཐང་ཆ་ཚང་རག་ནས་འཚར་ལོངས་བྱུང་རྒྱུ་ཅིག་རེད། ང་ཡིན་མ་ཡིན་ན་འཐབ་རྩོད་ཁྲོད་ལ་འཚར་ལོངས་བྱུང་རྒྱུ་ཅིག་ཡིན། འཐབ་རྩོད་དེ་མུ་མཐུད་ནས་རྒྱུན་སྐྱོང་བྱེད་ཡག་གི་བསམ་བློ་ཅིག་ཡོད་ལ་སྐུལ་སློང་བྱེད་ཡག་ཡོད། མི་མང་གིས་འགན་འཁྲི་ཅིག་ཏན་ཏན་སྤྲད་ཀྱི་རེད་བསམ་གྱི་འདུག་ད་ལྟ་བར་དུ་ལས་ཀ་བྱས་པའི་ནང་ལ། བཙན་བྱོལ་སླེབས་ནས་ལོ་17་18་ཅིག་གི་ནང་ལོགས་ལ་ལས་ཀ་བྱས་བཞག་པའི་ནང་ལོགས་ལ། གསར་འགྱུར་སྐྱིད་སྡུག་ཚོགས་པའི་གི་ལས་ཀ་ཡིན་ནའི་རེད། སྐད་ཡིག་ཞབས་ཞུ་ཁང་གི་ཚོགས་པའི་གི་ལས་ཀ་ཡིན་ནའི་རེད། དགུ་བཅུ་གསུམ་གི་ཚོགས་པའི་གི་རྒྱུན་ལས་བྱས་སྐབས་ཡིན་ནའི་རེད། ཐ་ན་ངས་ཟླ་བ་6་ཙམ་ཅིག་ཤེས་རབ་བཟང་པོ་སོ་སའི་ཊི་གི་གཉེར་པའི་རྩིས་པའི་གི་ལས་ཀ་བྱས་ཡིན། དེ་ཚོའི་ནང་ལ་ཡིན་པ་ཡིན་ནའི་རེད། ཐ་ན་ང་བོད་ནང་ལོགས་ལ་ལས་ཀ་བྱེད་མྱོང་ཡོད་རེད། ད་བོད་ནང་ལོགས་ལ་ག་རེ་བྱས་ཡོད་རེད་ཟེར་ན། བོད་ནང་ལོགས་ལ་ཤིང་ཆ་ལས་སྣོན་བཟོ་གྲྭའི་གི་དྲུང་ཡིག་བྱས་ཡིན། དྲུང་ཡིག་ལོ་2་ལྷག་ཙམ་ཅིག་བྱས་ཡིན། ཡིན་ནའི་གཞུང་གི་པད་ཤག་ཟ་བཞག་པ་དང་གཞུང་གི་དཔལ་འབྱོར་སྒང་ལ་ལག་པ་འཆང་ནས་ཧམ་སེམས་བཅངས་བཞག་པ་ཅི་ཡང་མེད། ད་འདི་གཙང་མ་གཙང་རྐྱང་ཡིན། དེ་མི་མང་གིས་ང་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། བོད་མི་རིགས་ལ་ཡོད་པའི་གི་ལ་རྒྱ་དང་ཞེན་ཁོག་མ་གཏོགས་གཞན་པ་ང་ལ་འདོད་པ་གང་ཡང་མེད། དེ་ཁ་གསལ་པོ་བྱས་ནས་དེ་རིང་ང་རང་གོ་སྐབས་དེ་ཟིན་བྱས་ནས་འོས་ལངས་ཡས་དེ་ལ་གོ་སྐབས་དེ་ཟིན་བྱས་བཤད་ཡས་ཡིན། ད་ངའི་གི་ལོ་རྒྱུས་གང་ལ་གང་འཚམ་ཅིག་དེ་འདྲ་ཡིན། ད་ནི་ད་དེ་རེད། ད་ང་ཚོ་ད་ལྟ། ཁྲལ་རྒྱག་ལུགས་ཀྱི་སྐོར་ད་ངས་ད་ལྟ་ཞུས་ཚར་བ་དེ་གས་བྱས། ངས་ཏོག་ཙམ་ཏོག་ཙམ་དེ་བྱས་དེ་ཡིན། ཨ་ནི་ད་ང་རང་བཙོན་ཁང་བསྡད་ས་དེ་ཡང་དེ་རེད། སྣེ་གདོང་བཙོན་ཁང་རེད། ལྷོ་ཁ་དེ་ལ་ཡོད་རེད། རྩེད་ཐང་ལ་ཡོད་རེད། སྤྱིར་བཏང་སྣེ་གདོང་རྫོང་ཟེར་ནས་རྩེད་ཐང་གི་ཟམ་པའི་གི་སྒང་དེ་ནས་ཡར་ལ་ཡོད་རེད། བཙོན་ཁང་དེ་དེའི་ནང་ལ་བསྡད་པ་ཡིན། ད་ད་ལྟ་ང་ཚོ་དེ་རེད། ད་ད་ལྟ་ང་ཚོས་ངས་རྒྱུན་ལྡན་ནས་མི་མང་ལ་དོ་སྣང་སྤྲད་བསྡད་པ་དེ་ཆབ་སྲིད་ཀྱི་གནད་དོན་རྐྱང་རྐྱང་ག་ཆབ་སྲིད་ཀྱི་གནད་དོན་ངས་མི་སྒེར་སུ་གཅིག་ལ་ད་ལྟའི་གི་སྲིད་སྐྱོང་ལས་ཐོག་ལ་ཡིན་པ་ཡིན་ནའི་རེད། སྔོན་མ་སྲིད་སྐྱོང་ལ་ཡིན་ནའི་རེད། ད་ཐ་ན་མི་སུ་འདྲ་གཅིག་ཡིན་པ་ཡིན་ནའི་སྒེར་ལ་སྐྱོན་བརྗོད་བྱས་བཞག་པ་རྩ་བ་ཉིད་ནས་མེད། གནད་དོན་ཁོ་རའི་སྒང་ལག་པ་འཆང་བྱས་རྐྱང་རྐྱང་བཤད་ཡོད། ད་ལྟ་བར་དུ་དྲ་རྒྱའི་ནང་བཤད་ཡ་ཡིན། ད་ལྟ་ཡིན་ནའི་གྲོས་ཚོགས་ར་བའི་ནང་ལོགས་ལ་ད་མི་མང་གང་གས་དངོས་གནས་དྲང་གནས་ཀྱི་གཉིད་སད་དགོས་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་ན་ང་ཚོ་དབུས་གཙང་གི་གྲོས་ཚོགས་ནང་ལ་སྤྱི་འཐུས་ལོ་རྒན་པ་རྐྱང་རྐྱང་ཅིག་བདམས་བཞག་འདུག་ད་ད་ལྟ་གྲོས་ཚོགས་ཀྱི་ལས་དོན་འགན་འཁྲི་གང་ཡང་འཁུར་གྱི་མི་འདུག་ག་ཆ་ཤས་གང་ཡང་ལེན་གྱི་མི་འདུག་ ཡར་ལངས་སོ་སོའི་གི་འོས་ཐོབ་ཡས་ཀྱི་ཆེད་དུ་སྐྱབས་མགོན་རིན་པོ་ཆེ་གི་གྲིབ་བསིལ་འོག་དང་སྐྱབས་མགོན་རིན་པོ་ཆེ་རྩ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་མེད་ན་ང་ཚོ་ལ་ཡོད་མ་རེད་ཟེར་སྐད་ཆ་དེ་འདྲའི་ཁ་ཤས་ཅིག་བཤད། ཨ་ནི་ང་ཚོའི་དབུས་གཙང་གི་དབུས་ཀྱི་མི་དེ་ཚོ་དེ་བས་བས་སྨྱོ་ཚར་ཤག་དེ་དད་པ་རང་མ་རེད་ཤག་རྨོངས་དད་ཀྱིས་སྨྱོ་ཤག་ད། མི་ཁ་བདེའུ་ཅིག་གིས་སྐུ་མདུན་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འདྲ་ཅིག་ཁ་ཤས་ཅིག་ཡོད་མདོག་མདོག་བཤད་བཞག་ན་ད་དེ་ག་རང་མགོ་འཁོར་བྱས་མི་དེ་དཔེ་རྩ་ཆེན་པོ་ཡིན་པ་དང་མི་དེ་ཡང་དག་པ་ཡིན་པ་བྱས་ཙང་འོས་ཚང་མ་དེ་འདྲས་བྱས་བླུགས་ནས། ད་ད་ལྟ་ང་རང་ཚོ་གི་གྲོས་ཚོགས་ཡིན་ནའི་རེད། བཀའ་ཤག་ཡིན་ནའི་རེད། ད་ལྟ་སླེབས་བསྡད་པ་འདི་གས་ཀྱིས་ང་ཚོའི་བོད་པའི་གི་གནད་དོན་ཐོག་ལ་ཧ་ལམ་འགན་འཁྱེར་ས་མ་རེད། འགན་འཁྱོག་ས་མ་རེད། ཁོ་ཚོ་ལོག་གི་པ་བས་དུས་ཚོད་པ་བས་ཉམས་ཚར་ཤག་ད་ད་དུང་དུ་ཉིན་ང་ཚོ་དབུས་གཙང་གི་རྒན་གོག་དེ་ག་ཚོད་ཅིག་ཡར་སྐྱེལ་བཞག་ཡོད་རེད། ང་ཚོ་མི་མང་ལ་དོན་མེད་ཀྱི་དཔལ་འབྱོར་གྱི་དཀའ་ངལ་ནས་བཟོ་སྲིད་ཀྱི་རེད། གྲོས་ཚོགས་ཚོགས་སྟངས་གཅིག་ལ་དཔལ་འབྱོར་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ནས་གྲོས་ཚོགས་ཚོགས་ཀྱི་ཡོད་རེད། ད་གྲོས་ཚོགས་ཚོགས་དུས་ལ་དངོས་གནས་དྲང་གནས་ཀྱི་ང་རང་ཚོ་སྔོན་རྩིས་སྒང་སྔོན་རྩིས་ཀྱི་སྐོར་རིག་པ་དྭངས་གསལ་གྱི་སྔོན་རྩིས་བཀའ་འཁྲོལ་ག་འདྲས་གནང་དགོས་དགོས་ན་དེ་འདྲས་དང་། ཨ་ནི་སྤྱི་ཟླ་9་པའི་ནང་ལོགས་ལ་ལས་འཆར་ག་འདྲས་ཁ་སྣོན་བྱུང་འདུག་ལས་ཀ་ག་འདྲས་གྲུབ་འདུག་དེ་ཚོའི་གི་གྲུབ་འབྲས་སྐོར་བཀའ་ཤག་ལ་དྲི་བ་བཏང་གི་ཡོད་ན། བཀའ་ཤག་གི་འགན་འཁྲི་ག་ཚད་སྤྱི་ཚོགས་ནང་འཁྱེར་འདུག་དེ་ཚོ་དངོས་གནས་དྲང་གནས་ཀྱི་འགན་འཁྱེར་བྱས་ནས་ཁོ་ཚོས་ལྟ་དགོས་ཀྱི་ཡོད་རེད་པས། དེ་ཡིན་ནའི་ཁོ་ཚོ་ཁོ་རང་ཚོ་རྐུབ་བཀྱག་ནི་རག་ཚར། རྐུབ་བཀྱག་གི་མ་ཏི་ལབ་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། ཁོ་ཚོ་ལ་མི་རིགས་ལ་ཤ་ཚ་ཡོད་མ་རེད། རྒྱལ་ཁབ་ལ་ཞེན་ཁོག་ཡོད་མ་རེད། ཨ་ནི་ཐ་ན་སོ་སོའི་གི་ཁྱབ་ཁོངས་ཆོལ་ཁའི་ནང་གི་ལོ་ཆུང་རྣམས་ལ་ལས་ཀ་སྤྲད་ཡས་དང་འགན་འཁྲི་སྤྲད་ཡས་ཀྱི་བསམ་བློ་ཙམ་ཡོད་མ་རེད་ད། ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་གི་ད་མཐོ་རིམ་མི་སྣ་ནང་དེ་འདྲ་རྐྱང་རྐྱང་རྒན་གོག་ཆགས་བསྡད་ཡོད། ད་དེ་འདྲས་ཅིག་ཚོགས་འདུ་ལོ་གཅིག་ལ་ཚོགས་འདུ་ཚོགས་པའི་སྐབས་ལ་མི་གཉིས་གསུམ་ཅིག་དགུང་ལོའི་བར་ལ་བལྟས་ནས་གྲོངས་སྲིད་ཀྱི་རེད་པ། དེ་འདྲས་གྲོངས་སོང་ན་ཚོགས་འདུ་བཀག་དགོས་ཆགས་ཀྱི་རེད། མྱ་ངན་གུས་འདུད་ཞུ་དགོས་ཆགས་ཀྱི་རེད། གཞུང་གིས་འགྲོ་སོང་བཏང་དགོས་ཆགས་ཀྱི་རེད་ད། འཛམ་གླིང་ག་པར་ཡིན་པ་ཡིན་ནའི། སོ་སོ་ང་ཡིན་པ་ཡིན་ནའི་ང་རང་སོ་སོ་ལ་སོ་སོས་ད་ཞེན་ཁོག་བྱེད་དགོས་རེད་བ། ངའི་སྤུ་གུར་ངས་ཞེན་ཁོག་བྱེད་དགོས་རེད་བ། ངའི་སྤུ་གུ་ལ་ལས་ཀ་ངས་སྤྲད་དགོས་རེད་བ། ང་རྐུབ་བཀྱག་ཁ་པའི་མི་ཚེ་སྐྱེལ་བསྡད་ན་འགྲིག་གི་མ་རེད་བ། ད་ང་ཚོ་དབུས་གཙང་གི་ད་ག་རང་ཆགས་བསྡད་ཡོད་རེད། ད་རྐུབ་བཀྱག་ཁ་ལ་ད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 པེ་དེ་མགོ་དཀར་པོ་རྐྱང་རྐྱང་ད་དུང་མགོ་དཀར་པོ་ཡར་མུ་མཐུད་ནས་དྲན་ཡོང་དགོས་རེད། ཡི་གེ་གན་སུ་གང་མ་རེད་པ། ཡི་གེ་རྒྱལ་ཁབ་ཅིག་དང་མི་རིགས་གཅིག་གི་རྩ་དོན་སྒང་ལ་མ་འོངས་པ་མི་རིགས་ལ་མི་རིགས་དེ་ལ་མི་རིགས་དེ་གའི་གི་ཕུགས་བསམ་གྱི་ཆེད་དུ་གནད་དོན་རིག་པ་དྭངས་གསལ་གྱི་ཡར་གནད་དོན་སྙན་སེང་ཞུས། གནད་དོན་གྲོས་བསྡུར་བྱས། གནད་དོན་གོ་བསྡུར་བྱས་ནས་ཚང་མ་ཐག་གཅོད་བྱེད་སའི་གི་ས་ཆ་རེད་པ། ད་ཡིན་འདྲའི་ནང་ལོགས་ལ་ཨ་ནི་མི་རྩིས་རིག་སྐྱོ་རྐྱང་རྐྱང་ཡར་སྐྱེས་བྱས་ནས་རྩིས་རིག་སྐྱོ་དེ་གའི་གི་སོ་སོའི་གི་ལོའི་བབ་དང་སོ་སོའི་འཁོས་བབ་དང་སོ་སོའི་གི་འཇོན་ཐང་ལ་དཔག་པའི་གི་དགོངས་པ་ཞུ་རེད། སོ་སོའི་གི་ད་དཔེར་ན་ང་ཚོ་དབུས་གཙང་གི་རྒན་པ་དེ་གའི་དགོངས་པ་ཞུས་པ་ཡིན་ན་དབུས་གཙང་གཞོན་སྐྱེས་ཤེས་ཡོན་ཅན་སླེབས་ཀྱི་རེད་བ། དབུས་གཙང་གཞོན་སྐྱེས་ཤེས་ཡོན་ཅན་དེ་ཚོ་ད་ག་ས་ག་འཁྱམས་བསྡད་དགོས་ཆགས་འདུག་ང་གྲོས་ཚོགས་ནང་སླེབས་སོང་ན་ཐད་ཀར་དུ་ཁོ་ཚོ་མཉམ་དུ་བགྲོ་གླེང་བྱེད་ཐག་གཅོད་བྱེད་ཡ་ཡིན། རྣམ་པ་ཚོ་གིས་དེ་འདྲའི་དགོངས་པ་མི་བཞེས་ཐབས་སྐྱོ་པོ་ཞེ་པོ་རེད་ཟེར་ཁོ་རང་ཚོ་མདུན་ལ་ཞུ་ཐག་གཅོད་ཞུ་གི་ཡིན། གནད་དོན་འདི་གས། གནད་དོན་འདི་གས་ཞུ་ཐག་གཅོད་ཞུ་གི་ཡིན། གཅིག་དེ་རེད། ད་གཉིས་པ་དེ་ད་ད་ལྟ་ང་ཚོ་དཔེར་ན་ངས་འདྲ་མཉམ་བྱེད་ཀྱི་མི་འདུག་ཟེར་གྱི་གནད་དོན་དེ་ག་དེ་ངས་བཤད་ཞུ་གི་ཡིན། དཔེར་ན་ལོ་གོང་མའི་གི་རྩིས་ཁྲའི་སྐབས་ལ་ང་དོ་སྣང་ཞེ་པོ་ཅིག་སྤྲད་བསྡད་དགོས་པའི་གི་རྒྱུ་མཚན་དེ་ག་རེ་ཟེར་ན། ང་བསྡད་སའི་གི་ས་ཆ་ཨོ་སི་ཁྲུ་ལི་ཡ་མེལ་བོན་ནས་ས་ཆ་དངོས་གནས་དྲང་གནས་ཀྱི་ས་ཆ་ཨེ་ཀར་8་ལྷག་ཙམ་ཅིག་དེའི་ག་དེ་སློབ་གྲྭ་ཚོགས་བཞིན་པའི་སྒང་དེ་ལ་གཟའ་མཇུག་གི་སློབ་གྲྭ་ཚོགས་བཞིན་པའི་སྒང་དེ་ལ་སློབ་གྲྭ་ཕར་བཏོན་བྱས་ནས་ས་ཆ་དེ་བཙོང་བ་རེད། བཀའ་ཤག་དེ་བཙོང་བ་རེད། ད་དེ་བཀའ་ཤག་ལ་དཔལ་འབྱོར་དང་དཀའ་ངལ་ཅིག་ཡོད་མེད་ན་བསམ་ནས་བསམ་བཏང་དགོས་ཅིག་བྱས་ཡོང་དུས་ལ་བཀའ་ཤག་ལ་དཔལ་འབྱོར་འབད་ཐག་ཆོད་བྱས་ནས་ཨ་རི་ལ་ས་ཡ་4། དེ་གང་ཡང་ས་ཆ་མེད། གཅིག་གང་ཆེ་ཤི་མེད། གང་ཡང་མེད་པ་བྱས་ཁོ་རང་ཚོ་གྲོགས་པོ་བཞིས་སྙན་སེང་རྒྱོབ་བྱས་མ་འོངས་པ་ང་ཚོ་ས་ཆ་བཙལ་གི་ཡིན། ང་ཚོ་དེ་བྱེད་ཀྱི་ཡིན། ཨ་ནི་བཀའ་ཤག་སྲིད་སྐྱོང་གིས་གྲོས་ཚོགས་ར་བའི་ནང་ལ་ས་ཆ་ཡོད། ད་ས་ཆ་དེ་ཤོར་ནས་ བོད་གྲོང་དེ་བཙུགས་མ་ཐུབ་ཡིན་ན་འགན་དེ་གྲོས་ཚོགས་ར་བ་འཁྱེར་དགོས་ཀྱི་ཡོད་ད་ཟེར་ནས། སྲིད་སྐྱོང་གིས་གཅིག་བཤད་ཡོང་དུས་ལ་དངོས་གནས་དྲང་གནས་ཀྱི་སྲིད་སྐྱོང་དགུང་ལོ་དེ་ག་ཚོད་ཅིག་ཕེབས་པའི་མི་རེད། མི་མང་རྒྱབ་མི་མང་པོ་ཞེ་པོ་དེ་གས་ཀྱི་རྦད་དེ་རེ་བ་བྱས་ནས་མི་མང་པོ་ཞེ་པོ་ཅིག་གི་ཡིད་ཆེས་ཅན་སྐྱེས་པའི་གི་མི་ཅིག་ཡིན་ཙང་དྲང་བདེན་བྱེད་ཀྱི་རེད་བསམ་ནས། ཨ་ནི་གྲོས་ཚོགས་ནང་ལ་བསམ་པ་ཆུང་བ་ཁ་ཅིག་གིས་བཤད་པ་རེད་ད། ས་ཆ་ཡོད་མ་རེད། ཕ་གིར་རྙོག་དྲ་ཡོད་རེད་ད། ད་ལྟ་ས་ཡ་4་ཙམ་གཡར་ན་འགྲིག་གི་མ་རེད་ད་ལབ་དུས་སྲིད་སྐྱོང་གིས་འགན་གྲོས་ཚོགས་འཁྱེར་ཐུབ་པ་བྱེད་ཨ་བཤད་པ་རེད་ད། ས་ཆ་དེ་ཤོར་ནས་བོད་གྲོང་དེ་འཛུགས་ཐུབ་མ་སོང་ན། ཟླ་ཉིན་རང་རེད་ད་ཟླ་ཉིན། ད་ད་ལོ་གྲོས་ཚོགས་ཀྱི་བཀའ་འདྲི་ཞུ་དུས་ལ་ས་ཆ་ཡོད་མ་རེད། ཤོར་ཤག་ས་ཆ་དེ་དེ་མེད། ང་ཚོས་དེ་ལས་ལྷག་ག་ཅིག་བཏང་ཡོད་ཟེར་བ་རེད་ད། དེ་ལས་ལྷག་ག་བཏང་གི་ཡོད་ན་དེ་ལས་རྦད་དེ་ཁྱེར་རྦད་དེ་པེ་ཤག་ཁྱོན་སྤྲད་མི་དགོས་ཅན་ཡོད་པ་ཡིན་ནའི་དེ་འབྲེལ་བ་ཡོད་མ་རེད། ག་རེ་ཟེར་ན་གཞུང་གཅིག་གི་འགྲོ་སྟངས་རེད། གཞུང་གཅིག་གི་དངུལ་རྩིས་རེད། གཞུང་གཅིག་གི་དངུལ་རྩིས་ནང་ལོགས་ལ་ཌོ་ལར་ས་ཡ་4་རྙེད་བཞག་སོང་ན། དེའི་སྐྱེད་ཀ་ནས་བྱས་ནས་རྩིས་ཤིག་རྒྱག་དུས་ག་ཚད་འགྲོ་སོང་འགྲོ། ད་ཕྱི་རྒྱལ་ལ་ད་དུང་ཌོ་ལར་ས་ཡ་4་དངུལ་ཁང་བཞག་ན་ཁྲལ་བཀལ་གི་རེད། ཁྲལ་ག་ཚད་འགྲོ་སོང་། འདི་རྒྱ་གར་ནང་མར་བཞག་ཅིང་རྒྱ་གར་ནང་ལོགས་ལ་བཅོལ་བཞག་ན་དངུལ་བཅོལ་གྱི་པེ་ཤག་འབབ་ག་ཚད་འབབ་གི་རེད། ས་ཡ་4་དེ། ཐབས་ཤེས་བཏང་ས་ཡོད་རེད་བ། ང་རང་ཚོ་ཚང་མ་གྲམ་བསྡད་ཡོད་རེད་དེ། ང་རང་ཚོ་ཐག་པ་བརྒྱུད་ནས་ཚང་མ་ལ་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད་བ། ཌོ་ལར་ས་ཡ་4་5་ཅིག་གཞུང་ང་རང་ཚོ་འབྲེལ་བ་ཡོད་རྒྱུ་བཏང་མི་ཐུབ་དེ་འདྲས་ཀྱི་དཀའ་ངལ་གང་ཡིན་ནོ། ཚོང་པ་མི་གཅིག་གཉིས་ཀྱིས་ཁོ་རང་ཚོ་ཐབས་ཤེས་བྱས་བྱས་ནས་སྐྱེལ་ཐུབ་ཀྱི་ཡོད་རེད། ད་རྒྱ་གར་སྐྱེལ་ཐུབ་ཀྱི་ཡོད་རེད། རྒྱ་ནག་སྐྱེལ་ཐུབ་ཀྱི་ཡོད་རེད། ཨ་རི་སྐྱེལ་ཐུབ་ཀྱི་ཡོད་རེད། ཨོ་སི་ཀྲོ་ལི་ཡ་སྐྱེལ་ཐུབ་ཀྱི་ཡོད་རེད། ཌོ་ལར་ས་ཡ་4་5་ཅིག་ལ་ཅིག་གང་ངན་ག་མ་རེད། ད་ང་ཚོས་བཏང་འདུག་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན་འགན་འཁྲི་འཁྱེར་ཡོད་མ་རེད། ད་ད་ལོ་བཀའ་ཤག་འགན་འཁྲི་འཁྱེར་ཡོད་མ་རེད། བཀའ་བློན་གྱི་སྲིད་སྐྱོང་གི་འགན་མི་འཁྱེར་ག་ལས་ད་དུང་དེ་ལས་ལྡོག་སྟེ་ད་ས་སྐྱ་ཆ་དེ་དེ་མི་འདུག་ང་ཚོས་རྦད་དེ་དེ་ལས་ཡག་ག་ཅིག་ཞེ་པོ་ཅིག་ཡོད་ཟེར་གོ། དེ་ལས་ཡག་ག་ག་རེ་ཡོད་པ་ཡིན་ནའི། རྒྱལ་ཁབ་ཅིག་གི་འགྲོ་སྟངས་ཁྲིམས་སྒྲིག་གཞི་ལམ་ལུགས་ཅིག་གི་ཐོག་ནས་རྩ་བ་ཉིད་ནས་འགྲིག་ཡོད་མ་རེད། ད་ང་ཚོ་ཨོ་སི་ཁྲུ་ལི་ཡ་ལ་ས་ཆ་ཡོད་པ་དེ་བཙོང་ཚར་བ་རེད། ད་ཡོད་མ་རེད། ས་ཆ་དེ་ཐོག་མར་བཙོང་དུས་ལ་ས་ཡ་23་འབུམ་23་ལ་སྐད་ཆ་བཤད་འདུག་ག་དེའི་གྲོས་ཚོགས་ལ་བཀའ་འཁྲོལ་ཞུ་བའི་སྐབས་ལ་རེད་ད། ས་ཆ་དེ་ལ་འབུམ་23་ཅན་བཙོང་གི་ཡིན་བཀའ་འཁྲོལ་ཞུས་པ་རེད། ད་ཁ་སང་ཁེ་ཉིན་སྐད་ཆ་བཀའ་མོལ་དྲིས་དུས་ལ་ས་ཡ་13་གི་སྐད་ཆ་བཤད་གི་འདུག་ས་ཡ་ཚེ་འབུམ་13་གི། ཨོ་སི་ཀྲོ་ལི་ཡ་གི་འབུམ་13་གི། བཀའ་འཁྲོལ་ཞུ་དུས་ལ་ད་དེ་གི་ཚེ་རག་གི་འདུག་ལབ་ཙང་དེ་གཞུང་ནས་བཀའ་འཁྲོལ་སྤྲད་པ་རེད་བ། བཙོང་ཡས་ཀྱི་གྲོས་ཚོགས་ལ། དངོས་གནས་དྲང་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཡིན་པ་ཡིན་ན་གྲོས་ཚོགས་ཀྱི་འཐུས་མི་རྒན་པ་དེ་གའི་ཁ་ལྕེ་སྐྲག་མ་སོང་བ་སྐབས་དེ་དུས། ག་རེ་བྱས་ཁོ་ཚོ་རྩིས་རྡིབ་ཚར་ཚང་མ་དཀོན་མཆོག་རེད་ད། འགན་འཁྱེར་ཡོད་མ་རེད་ཁོ་ཚོས། མི་མང་འགན་འཁྱེར་ཡོད་མ་རེད། མ་འོངས་པར་བོད་མི་རིགས་ཀྱི་ཕུགས་འདུན་འགན་འཁྱེར་ཡོད་མ་རེད། ཁོ་ཚོས་ད་ལྟ་བྱེད་ཡས་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་ཁོ་རང་ཚོ་རྐུབ་བཀྱག་རག་ཐབས་དང་ཁོ་རང་ཚོ་གནས་ཐུབ་ཐབས་བྱེད་ཡས་གཅིག་པུ་ཙམ་ཅིག་རེད། ཁོ་རང་ཚོ་གི་མཚན་སྙན་གཅིག་པུ་སྲུང་སྐྱོབ་བྱས། དེ་རྒྱལ་བ་རིན་པོ་ཆེ་མཚན་བཙོང་བྱས། དེ་འདྲས་ད་ད་ལོ་གྲོས་ཚོགས་ནང་ལ་ག་འདྲས་འདུག་ཚང་མས་མཁྱེན་གསལ་རེད། སུས་འགན་འཁྱེར་འདུག་འགན་འཁྱེར་མི་འདུག་ག་ད། འདི་མི་མང་སྒང་ལ་མགོ་སྐོར་བཏང་ནས་མི་མང་ལ་མགོ་བདེ་དྲན་འཕྲུལ་མང་པོ་གཅིག་གིས་ང་རང་ཚོ་མི་མང་ཚང་མར་མགོ་སྐོར་བཏང་རྒྱུ་རེད་ད། དེ་ཚོ་ངེས་པར་དུ་ཤེས་པ་བྱེད་དགོས་གལ་ཆེན་པོ་ཞིག་རེད། རྩ་བ་གཙོ་བོ་དེ་གར་ཆུད་ཡོད་རེད་ཟེར་ན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལམ་ལུགས་དེ་ཆུད་ཡོད་རེད། ལམ་ལུགས་དེ་ཆུད་པའི་རྐྱེན་གྱིས། ལམ་ལུགས་སྔོན་མ་རྙིང་པ་ད་ག་རང་འཁྱེར་ཡོང་བཞག་པ་རེད། རྒྱལ་བ་རིན་པོ་ཆེ་ཧོབ་ཏུ་གྱུར། རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བྱས། རྒྱལ་བ་རིན་པོ་ཆེ་གི་མཚན་སྙན་དེ་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་སུས་ཡག་ག་བྱས་ན་འོ་དེ་རྐུབ་བཀྱག་རག་ཐབས་བྱས་ནས་བསྡད་དེ་གྱུར་རེད། ད་ལྟའི་འཚོ་བ་ད་ག་རང་སྐྱེལ་ནས། བཙན་བྱོལ་སླེབས་ནས་ཁོ་ཚོ་བརྣབ་སེམས་ཕོག་ཡོད་མ་རེད། བོད་དེ་ཤོར་ཡས་ཀྱི་རྒྱུ་རྐྱེན་གཙོ་བོ་མང་ཆེ་ལམ་ལུགས་སྐྱོ་དྲགས་ནས་ཤོར་ཡོད་རེད། ད་དེ་བཙན་བྱོལ་སླེབས་ནས་འགྱུར་བ་ཅིག་འགྲོ་གི་རེད་བསམ་ནས་སྐུ་དྲག་གནང་དེ་བྱས་པ་རེད། ཡང་སྐུ་དྲག་གསར་པ་དེ་གའི་སྐྱེད་སྲིང་བྱུང་། སྐུ་དྲག་གསར་པ་དེ་གའི་ཡང་བསྐྱར་ལམ་ལུགས་རྙིང་པ་དེ་དེ་ལས་ཧ་ལས་པ་ཧོན་ཐོར་དང་ཁིར་ཅན་བྱས་བཞག་པ་རེད། ད་ད་ལྟ་གྲོས་ཚོགས་ནང་ལ་དཔལ་འབྱོར་བཏང་གི་ཡིན་ཟེར་གོ་རེད། ག་ལ། AI ལ། AI གི་མིས་བཟོས་ཀྱི་དེ་ལ་དཔལ་འབྱོར་ཞེ་པོ་ཅིག་བཏང་གི་ཡིན། མིས་བཟོས་འཕྲུལ་ཆས་ལ། ད་མིས་བཟོས་ཀྱི་འཕྲུལ་ཆས་ལ་དཔལ་འབྱོར་བཏང་ནས་ག་རེ་བྱེད་ག་ང་རང་ཚོ་ལ་ཁེ་ཕན་ག་རེ་ཡོད་རེད། དེ་བསམ་བཏང་དགོས་རེད། ང་རང་ཚོ་ལ་དང་པོ་ལམ་ལུགས་ཡང་དག་པ་ཅིག་མེད། ང་རང་ཚོ་འགན་འཁྲི་འཁྱེར་མི་ཐུབ་དེ་རེད་ཡོད་ར། ད་ལྟ། དེ་ལས་ལྡོག་སྟེ་ད་ཉིན་རེ་ལས་མ་འདས་པ་ལ་དཀའ་ངལ་ཆེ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 ་འགྲོ། ད་ད་ལྟ་ང་རང་ཚོ་གི་མདུན་ལ་མང་ཚོགས་ཡི་གེ་འགོ་ཁྲིད་ཚང་མས་སྐད་རྒྱབ་ཡས་དེ་གཅིག་སྒྲིལ་ཡོང་གི་མི་འདུག་ཟེར་དེ་རེད་ད། གཅིག་སྒྲིལ་ག་འདྲས་སེ་ཡོང་གི་རེད། ལམ་ལུགས་འདི་འདྲས་ཅིག་འཁྱེར་བྱས་ནས་བསྡད་དེ་ཡོད་རེད། ལམ་ལུགས་འདིའི་འོག་དེ་ལ། ཁ་ཅིག་དོལ་རྒྱལ་བསྟེན་གྱི་རེད། ཁ་ཅིག་རྒྱ་ནག་འབྲེལ་བ་བྱེད་ཀྱི་རེད། ཁ་ཅིག་ད་ག་རེ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་རེད། ཁ་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་རེད། ཁ་ཅིག་རྒྱལ་བ་རིན་པོ་ཆེ་ཟུར་ཟ་བྱེད་ཀྱི་རེད། ཁ་ཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མ་རེད། དེ་འདྲས་རྐྱང་རྐྱང་བཤད་བྱས་ནས་ཨ་ནི་འཆམ་མཐུན་ག་པར་ཡོང་ས་རེད། ལམ་ལུགས་འདི་སྡུག་དྲགས། ལམ་ལུགས་འདི་ག་རེ་བྱས་འདི་གས་བཤད་མཁན་གྱི་འདི་གས་གང་གི་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བྱས་ཁོ་རང་ཚོ་ཐོབ་གོ་ས་ཧོབ་ཏུ་རྒྱག་ཡའི་ཆེད་དུ་སྤྱི་ཚོགས་ནང་ལོགས་ལ་ལབ་གླེང་བཟོ་རྒྱུ་རེད་མ་གཏོགས་གཞན་པ་འགན་ཅིག་ཅི་ཡོད་མ་རེད་ད། ང་རང་ཚོ་གི་རྩ་དོན་ཐོག་ལ་འདི་གས་དཔེར་ན་དོལ་རྒྱལ་བསྟེན་མཁན་ཅིག་ཡིན་མ་ཡིན་ན་ཁོ་རང་ཁོ་རང་ཕ་གིར་བསྟེན་བསྡད་ཀྱི་རེད་མ་གཏོགས་ང་རང་ཚོ་གི་རྩ་དོན་ལ་གནོད་སྐྱེལ་མ་རེད། མི་གཅིག་གཉིས་ཅིག་རྒྱ་ནག་ལ་འབྲེལ་བ་བྱེད་ཀྱི་ཡོད་ན་ཁོ་རང་ཚོ་རྒྱ་མི་མཉམ་དུ་འབྲེལ་བ་བྱས་ཁོ་རང་ཚོ་ཅིག་གི་ད་ལྟའི་གི་གནས་སྐབས་ཅིག་བྱེད་ཡོད་སྲིད་རེད་མ་གཏོགས་གཞན་པ་ཅིག་གང་གནོད་ཐུབ་གོ། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་ཟེར་དེ་ཚོ་ད་ཧ་ལས་པའི་གི་གནད་དོན་སྡུག་ཅག་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་སུས་ཞུ་གི་རེད། ཞུ་ཐུབ་ཐབས་ཁོ་རང་ཡོད་མ་རེད། ད་དེ་ཚོ་སེམས་པ་ཐང་ཐང་མེད་རྒྱུ་ཁ་ཤས་ཅིག་བྱེད་སྲིད་ཀྱི་རེད། སེམས་པ་ཐང་ཐང་མེད་པ་དེ་ཕྱི་རྒྱལ་གྱི་ཁྲིམས་སྒྲིག་གཞི་ཚང་མའི་ནང་ནས་ཁོ་དེ་རེད། གུ་ཡངས་རེད། དངོས་གནས་དངོས་གནས་ཀྱི་སྐད་ཆ་བཤད་པ་ཡིན་ན་དེ་འདྲ་རེད། ད་ཡིན་ནའི་ང་ཚོའི་གི་ཡི་གེ་གི་འོག་ལ་བཞུགས་མཁན་དེ་གས་ཀྱི་སོ་སོའི་གི་རྐུབ་བཀྱག་ཐོབ་ཐང་ཐོབ་ཡས་ཀྱི་ཆེད་དུ། ད་ང་ཡིན་པ་ཡིན་ནའི་ད་ལྟ་བཤད་ན་འགྲིག་གི་ཡོད་རེད། ང་རྐུབ་བཀྱག་དེ་ལ་དངོས་གནས་དྲང་གནས་ཀྱི་རྐུབ་བཀྱག་གཅིག་པུ་གི་བསམ་བཏང་བྱས་ང་དྲང་པོ་དྲང་བཞག་མིན་པའི་གི་མི་ཅིག་ཡིན་ན་མགོ་བདེ་པོ་དང་དྲན་འཕྲུལ་ཅན་གྱི་མི་ཅིག་ཡིན་པ་ཡིན་ན་ངས་ལམ་སང་ངས་ད་ཡར་མར་ལ་ཁྱབ་བསྒྲགས་ཕྱིན་བྱས་ནས་ང་དབུ་མ་ཡིན། ང་དཔེ་དེ་ང་ཚོ་དཔེ་དེ་ཞེ་པོ་ཅིག་ཡིན། ང་དཔེ་དབུ་མ་བྱེད་ཀྱི་ཡོད། ང་དབུ་མ་ཡིན་ཞེ་པོ་ཅིག་བཤད་བྱས་ནས་རྒྱལ་བ་རིན་པོ་ཆེ་ལ་གཅིག་ཤི་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་འདུག་མ་མ་མ་རྒྱལ་བ་རིན་པོ་ཆེ་ཁ་བཏང་འདུག་ངས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་དེ་བསད་ཀྱི་ཡིན་གཏུབ་ཀྱི་ཡིན་ཟེར་འདྲ་མ་འདྲ་བཤད་བྱས་ནས་རྐུབ་བཀྱག་རག་བསྡད་ཀྱི་ཡོད་རེད། དེ་འདྲ་མ་རེད་བ། ང་ཚོ་མི་རེད་བ། བཟང་ཐག་བཟང་ཐག་བཟང་ཐག་ཡང་ཐག་ཆོད་པའི་གི་མི་ཞིག་བྱེད་དགོས་རེད་བ། བཞག་ན་ཞབས་ར་ཡོད་པ་ཅིག་དང་གཟིམ་ན་ལུང་ཡོད་པ་ཅིག་བྱེད་དགོས་ཡ་དེ་ང་ཚོ་མིའི་མཚན་ཉིད་རེད་བ། ལྷག་པར་དུ་བོད་པ་ཅིག་ཡིན་པའི་གན། འདི་ད་ལྟ་ངས་དེ་ཟེར་དགོས། ད་ངས་ད་ལྟ་རང་བཙན་གྱི་འབོད་སྒྲ་དེ་འཁྱེར་འགྲོ་གི་ཡོད། ཨ་ནི་ད་ད་ལྟ་ང་ལ་རྒྱབ་སྐྱོར་བྱེད་མཁན་དེ་གས་ཀྱིས་ད་ག་རང་ལ་གུས་བཀུར་བྱས་བྱས་ང་ལ་རྒྱབ་སྐྱོར་བྱས་ནས་ཚད་མཐོན་པོ་ཞེ་པོ་ཅིག་སླེབས་ཚར་བ་རེད། ད་དུང་མུ་མཐུད་ནས་ང་ཚོ་ཚང་མ་ཐུན་མོང་གི་གྲོས་ཚོགས་ཡི་གེ་ནང་ལ་ཕེབས་བྱས་གྲོས་ཚོགས་ནང་ལ་དངོས་གནས་དྲང་གནས་ཀྱི་ང་ཚོས་ལམ་ལུགས་དེ་ཡང་དག་པའི་གི་ལམ་ལུགས་ཅིག་ག་ཕྱིན་བྱས་ང་རང་ཚོ་བོད་མི་རིགས་དེ་མི་རིགས་གཞན་དག་ལས་ལྷག་པ་ཡོད་པ་ཅིག་སྟོན་ཐུབ་བྱེད་དགོས་ད། ད་ད་ལྟ་ངེད་ཀྱི་ཁྱབ་ཁོངས་ལ་ཡོད་པའི་གི་ང་ལ་འོས་བླུག་མཁན་ནང་ནས་བསམ་བློ་བཏང་བ་ཡིན་ན། 80 87 88ནང་ལོགས་ལ་ང་ཚོས་འཛམ་བུ་གླིང་ལ་སྐད་གྲགས་བཞག་ནས། སྐུ་མདུན་ལ་ནོ་བེལ་ཞི་བདེའི་གཟེངས་རྟགས་དག་རག་ཐུབ་པ་བྱས་ཏེ་ང་རང་ཚོ་ལ་ནུས་པ་ཞེ་པོ་བཏོན་ཚར་བ་རེད། ད་ལྟ་ཡོང་ཨོ་སི་ཁྲུ་ལི་ཡ་རྒྱ་བལ་འབྲུག་གསུམ། ད་ལྟ་ང་ད་ལྟ་དཔེར་ན་འཇར་པན་ཡིན་ནའི་རེད། ར་ཤི་ཡ་ཡིན་ནའི་རེད། འདི་ཚོའི་ནང་ལོགས་ལ་བསྡད་པ་མང་ཆེ་ཅིག 80 87 88ནང་ལོགས་ལ་འཛམ་བུ་གླིང་ལ་སྐད་གྲགས་བཞག་མཁན་བོད་རང་བཙན་དགོས་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡོད། རྒྱ་ནག་རྒྱ་མི་བོད་ནས་བསྡད་དགོས་ཡོད་ཟེར་མཁན་གྱི་མི་དེ་གས་རེད་ད། འདི་གས་གང་གས་ང་ལ་རྣམ་པ་ཚོ་གིས་ད་རེས་འོས་ཅིག་བླུགས་བྱས་ནས་ང་ཚོའི་རིམ་པ་གཉིས་པ་དེ་གྲོས་ཚོགས་ར་བའི་ནང་ནས་བོད་རང་བཙན་གྱི་རྩ་བ་ཅིག་བཙུགས་ནས་ང་ཚོ་ཐུན་མོང་གི་རྒྱ་ནག་གུང་ཁྲན་ཏང་ལ་ངོ་རྒོལ་བྱས། རྒྱ་ནག་གུང་ཁྲན་ཏང་དེ་རྒྱ་ནག་དེ་བོད་ནས་མར་ཕྱིར་འབུད་བཏང་ནས་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་བོད་ལ་བྱས། བོད་ཀྱི་རྒྱལ་དར་སེང་གེ་རྟགས་ཅན་གྱི་རྒྱལ་དར་དེ་པོ་ཏ་ལའི་སྒང་ལ་ང་རང་ཚོ་ཚང་མས་བཙུགས་ཐུབ་ཀྱི་རེད་ད། འདི་ང་ཚོས་དཀའ་ངལ་བརྒྱབ། དཀའ་ལས་བརྒྱབ། སྡུག་སྦྱོང་མྱངས་བྱས་མ་གཏོགས་འདི་བྱེད་ཐུབ་མ་རེད། ང་ཚོ་80 87 88ལ་འཛམ་བུ་གླིང་ལ་སྐད་གྲགས་ཆགས་ཡས་འདི་ང་ཚོ་མི་མང་པོའི་གི་ཁྲག་དང་འགྲོ་གྲོན། ཁྲག་དང་མིག་ཆུ་གི་འགྲོ་གྲོན་བཏང་ཡིན་པ། མི་རིགས་མི་མང་པོ་དཀའ་ངལ་འཕྲད་སོང་ང་། དེ་ནང་བཞིན་ང་ཡིན་ནའི་འཐབ་རྩོད་ཁྲོད་ལ་ལངས་མཁན་གྱི་མི་ཅིག་ཡིན། ད་ལྟའི་ང་འཐབ་རྩོད་ལ་དཔའ་ཞུམ་པ་མེད་པ་བསྡད་བསྡད་ཡོད། བསྡད་དགོས་པའི་གི་རྒྱུ་མཚན་དེ་ད་ལྟ་རྒྱ་ནག་གུང་ཁྲན་ཏང་གི་རྒྱ་མི་ཐམས་ཅད་ང་ཚོའི་བོད་ཀྱི་ས་ཆ་བསྡད་བསྡད་ཡོད། ང་ཚོས་ནམ་ཡང་ཁོ་ཚོ་ལ་དབུ་མ་ཡིན་ཟེར་ནས་རྒྱ་ནག་ལ་ཕར་ཅིག་མགོ་སྒུར། དེ་ནས་རྗེས་ལ་རྒྱ་མིས་ག་རེ་བྱེད་ཟེར་གི་ཡོད་རེད་ཟེར་ན། ཁོ་ཚོས་གི་རྐང་པ་བཀྲུ་ག་ཤོག་ཟེར་གི་རེད། དེ་ནས་ང་ཚོའི་གི་མི་དེ་གི་ཚང་མ་མར་བསྡད་གི་རེད། རེ་རེ་བྱས་རྩ་མེད་བཟོ་གི་རེད། ས་སྐྱིད་ས་ལུང་པ་སྐྱིད་ས་ཚང་མ་ཁོ་རང་ཚོ་གི་འཇུས་གི་རེད་མ་གཏོགས། ང་ཚོས་ག་ཚད་མགོ་སྒུར་ནས་ད་ག་ཙམ་མགོ་སྒུར་དགོས་ཆགས་གི་རེད། དེ་སོང་ཙང་ང་ཚོས་ངེས་པར་དུ་དེ་བྱེད་དགོས་རེད། བྱས་ཙང་ངས་ད་ལྟ་ལས་ཀ་བྱས་པའི་ནང་ནས་དགུ་བཅུ་གསུམ་གི་ལས་ཀ་དེ་ལོ་6་ནང་ལོགས་ལ་དངོས་གནས་དྲང་གནས་ཧུར་ཐག་པ་ཐག་བྱས་ཡིན། དེ་ཙམ་མ་ཚད་འབྲེལ་ཡོད་ནང་ལོགས་ལོ་17 18་དེ་སོང་འབྲེལ་ཡོད་ཀྱི་ལས་ཀ་ཧུར་ཐག་པ་ཐག་བྱས་ཡོད་རེད། མི་རིགས་གཅིག་གིས་ང་ཧོབ་སུ་ཁ་ད་ག་བྱས་ཡ། དེ་སྤྱི་འཐུས་ལ་འོས་ལངས། སྤྱི་འཐུས་ནང་ལ་འོས་མང་པོ་ལས་ང་ལ་རྒྱུས་མངའ་ཡོད་མཁན་མི་མང་ཐག་ཆོད་ཅིག་ཡོད་རེད། དེ་འདྲས་སོང་ཙང་ཨ་ནི་ད་ད་ལྟ་ང་ཚོ་ལ་གལ་ཆེ་ཤོས་ཡག་ཤོས་དེ་ང་རང་ཚོ་ང་ཡི་གེ་གི་དངོས་གཞི་ལ་སླེབས་པ་དེ་ཚང་མས་ཤུགས་རྒྱབ་རོགས་གྱིས། གྲོས་ཚོགས་ར་བ་ནང་སླེབས་པ་དེ་སླེབས་དགོས་ཡས་ཅིག་ང་ཆགས་བསྡད་ཡོད་རེད། ཚང་མས་མཁྱེན་པ་བྱས་ནས། ང་རང་ཚོ་ཚང་མ་གི་ཐུན་མོང་གི་དཀའ་ལས་ཅིག་བརྒྱབ་པ་ཡིན་ན་གྲུབ་འབྲས་མེད་པ་ནམ་ཡང་ཡོང་སྲིད་ཀྱི་མ་རེད་ད། ཡིན་པ་ཡིན་ནའི་ང་ཚོས་དུས་ཚོད་དང་བསྟུན་བྱས་ནས་འགྱུར་བ་ཕྱིན་ནས་རྦད་དེ་སླ་ཏོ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 ་ཆུ་ལ་འོ་མ་བླུགས་པ་ནང་བཞིན། འོ་མ་ལ་ཆུ་བླུགས་པ་ནང་བཞིན་སླ་ཏོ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 ་བཏང་ཡིན་ན། མཐའ་མ་དེ་འོ་མ་ཡིན་པ་ཆུ་ཡིན་པ་མ་ཤེས་ཆགས་ཀྱི་རེད་ད་ང་རང་ཚོ། གཙང་མ་གཙང་རྐྱང་བསྡད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་འདྲས་སོང་ཙང་ད་དེ་དང་མཉམ་དུ་གཅིག་དེ་ད་ད་ལྟ་ང་ཚོ་གྲོས་ཚོགས་ར་བའི་ནང་ནས་དཔེར་ན་ང་ཚོ་ཨོ་སི་ཁྲུ་ལི་ཡ་ལ་རིག་གཞུང་ལྟེ་གནས་ཁང་ལ་དཔལ་འབྱོར་ཤུགས་ཆེན་པོ་བཏང་གི་འདུག་ག། དེ་ཚོ་དངོས་གནས་དྲང་གནས་ཀྱི་ག་འདྲས་ཅིག་བྱས་ནས་རིག་གཞུང་ལྟེ་གནས་ཁང་ཟེར་དེ་ད་ལྟ་ང་རང་གི་དངོས་གནས་དྲང་གནས་ཀྱི་ང་རང་ཐོས་རྒྱ་མཐོང་རྒྱ་ཆུང་ཆུང་ཡིན་པས་ཀྱི་མ་ཤེས་པ་ཡིན་སྲིད་ཀྱི་རེད། ཡིན་པ་ཡིན་ནས་ང་ཚོའི་གི་ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་གི་ཟླ་མཇུག་གི་སློབ་གྲྭ་ཚང་མ་གཟའ་མཇུག་གི་སློབ་གྲྭ་ཚང་མ་དགེ་རྒན་ནི་ཡིན་པ་ཡིན་ནས་དང་བླངས་དགེ་རྒན་མང་པོ་ཞེ་པོ་ཞབས་ཕྱི་ཞུས་པ་རེད། དངོས་གནས་དྲང་གནས་ཀྱི་དེ་ཚོ་ལ་ངས་རྗེས་སུ་ཡི་རང་ཞུ་གི་ཡོད། དགེ་རྒན་མང་པོ་དང་བླངས་ཞབས་ཕྱི་ཞུ་མཁན་བྱུང་བ་རེད། དེ་འདྲས་བོད་གཞུང་གི་འགྲོ་གྲོན་དེ་རིག་གཞུང་ལྟེ་གནས་ཁང་ལ་བོད་པའི་རིག་གཞུང་གི་ཆེད་དུ་ཅིག་བཏང་གི་ཡོད་པ་དེ་ག་འདྲས་ཡིན་ན་དེ་ང་ཞིབ་འཇུག་བྱེད་ཡ་ཡིན། ང་ཡར་སླེབས་སོང་ན་དངོས་གནས་དྲང་གནས་ཀྱི་དེ་ཚོའི་སྐོར་ང་ཚོ་དཔལ་འབྱོར་ཅིག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ཅིག་བཏང་གི་འདུག་ག། དེ་ཚོ་དངོས་གནས་དྲང་གནས་ཀྱི་བཏང་སའི་ཡུལ་ལ་སླེབས་པ་ཅིག་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་ང་ཅིག་ལྟ་ཡས་ཡིན། ཡིན་པ་ཡིན་ནས་ད་ཅིག་དེ་དེ་རེད། ད་ལོ་ང་ཚོའི་གི་རྩིས་ཁྲའི་ནང་སྔོན་ཚུད་ནང་ལྟ་དུས་ལ་2025་ལ་གཞིས་ཆགས་ཁག་ལ་ད་དཔལ་འབྱོར་ཞེ་པོ་ཅིག་བཏང་ཡིན་ཟེར་གོ་རེད། འགྲིག་ཡོད་རེད་ཡོད་མ་རེད། ང་ཚོ་གི་དཔལ་འབྱོར་དེ་འཐབ་རྩོད་ཁྲོད་ལ་ད་ད་ལྟ་ཨ་རི་དེ་དེའི་སྒང་ལ་ང་ཞུ་དཔེ་གལ་ཆེན་པོ་ཅིག་ཨ་རི་ཡིན་པ་ཡིན་ནས་ང་ཚོ་གི་དཔལ་འབྱོར་བཀག་རེད་བ། ད་དཔལ་འབྱོར་མར་ལ་གནང་དུས་ལ་ཨ་རིས་ག་རེ་བཤད་ཡོད་རེད་ཟེར་ན། བོད་གཞུང་ངོས་འཛིན་ཡོད་པའི་གི་ཆེད་དུ་པེ་ཤག་དེ་སྤྲད་ཡིན་ཟེར་གོ་རེད། དེའི་ཆེད་དུ་ང་ཚོས་ངེས་པར་དུ་བཏང་དགོས་རེད། ད་ལྟའི་གི་བོད་མིའི་སྒྲིག་འཛུགས་ཟེར་དེ་གི་མིང་དེ་མེད་པ་བཟོ་དགོས་དེ་དཔེ་གལ་ཆེན་པོ་རེད། བོད་གཞུང་ཟེར་དེ་བསྐྱར་གསོ་བྱེད་དགོས་ཀྱི་རེད། དེའི་ཆེད་དུ་ཨ་རིས་འགྲོ་གྲོན་བཏང་དགོས་རེད། གལ་སྲིད་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱིས་དེ་འགན་འཁྱོག་གི་མེད་པ་ཡིན་ན། ང་ཚོ་རང་བཙན་འཐབ་རྩོད་པ་ལ་སྤྲད་རོགས་གྱིས་དཔལ་འབྱོར་དེ། བྱས་ཙང་ང་ཚོ་རང་བཙན་འཐབ་རྩོད་པ་གིས་བོད་གཞུང་ཅིག་བཙུགས་ཆོག་གི་རེད་ད། ཐ་ན། ད་བོད་གཞུང་ཟེར་ནས་ཨ་རིས་ང་ཚོ་ལ་དཔལ་འབྱོར་སྤྲད་དགོས་པ་རེད། ང་འདྲ་བོ་ཡིན་ན་བོད་མིའི་སྒྲིག་འཛུགས་འདི་དངོས་གནས་སྔར་བཞིན་སྐྱབས་མགོན་རིན་པོ་ཆེ་གི་ཕུགས་བསམ་ཅིག་རེད། ཕུགས་བསམ་འདི་མངོན་འགྱུར་ཡོང་ཡས་ལ་དངོས་གནས་དྲང་གནས་ཀྱི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་ལྟ་གྲུབ་ཡོད་པ་རང་བཙན་གྱི་ལྟ་བ་ཡིན་པ་ཅིག་ཧྲ་ཏག་ཏག་ཅིག་འགྲོ་ཐུབ་པ་ཡིན་ན། ང་ཚོ་ཚང་མ་ཐུན་མོང་གི་དཀའ་ལས་རྒྱབ་གི་རེད་ལ། ང་ཚོའི་ནང་ལོགས་ལ་གཅིག་སྒྲིལ་ཟེར་སྐད་ཆ་བཤད་དགོས་ཡས་མེད་པ་ཆགས་ཀྱི་རེད་ད། ད་ལྟའི་ཆ་ལ་ང་ཚོ་ལ་གཅིག་སྒྲིལ་གཅིག་སྒྲིལ་གཅིག་སྒྲིལ་ཟེར་མང་ཐག་ཆོད་ཅིག་བཤད་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དེ་ག་ལ་ཐུག་གི་ཡོད་རེད་ཟེར་ན། གཅིག་སྒྲིལ་མེད་པའི་རྐྱེན་གྱིས་ཐུག་བསྡད་ཡོད་རེད། འོ་དེ་ང་ཚོས་ངེས་པར་དུ་གཅིག་སྒྲིལ་ཟེར་དེ་ང་ཚོ་ངེས་པར་དུ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་དེ་རིང་གི་ཆ་ལ་དེ་ཡིན། ཨ་ནི་གཙོ་ཆེ་ཤོས་དེ་ད་ལྟ་ཨོ་སི་ཁྲུ་ལི་ཡ། ནིའུ་ཛི་ལན། ཨ་ནི་ང་ཚོ་ཀོ་རི་ཡ། ཇ་པན། ར་ཤི་ཡ། ཨ་ནི་ཐེ་ཝན། རྣམ་པ་ཚོ་བཞུགས་མཁན་གྱི་ངའི་གི་དྲ་རྒྱ་འདི་གསན་གྱི་ཡོད་པ་ཡིན་ན། དངོས་གནས་དྲང་གནས་ཀྱི་རྣམ་པ་ཚོ་ལ་ངས་ཁས་ལེན་ཡོད་པ་ཅིག་ངས་དྲང་པོ་དྲང་བཞག་རང་ཐོག་ནས་ངས་མི་གའི་གྲོས་ཚོགས་ར་བ་ལ་ང་རང་ཚོ་གི་ཕུགས་འདུན་འདི་ཡར་འཁྱོལ་བ་ཞུ་ཡས་ཡིན། གལ་ཆེ་ཤོས་ནས་ཆེ་ཤོས་དེ་འདི་ཞུ་ཡས་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ།